ང་རང་ཚོ་ག་དུས་ཡིན་ན་རྣམ་པ་ཚོས་སྐབས་འགའ་ལ་དུས་སྐབས་དང་ཁོམ་ཁ་བྱུང་ན། རྒྱལ་བ་ཐམས་ཅད་མཁྱེན་པའི་གསུང་དེ་ཚོའི་གི་རིགས་འགའ་ཞིག་འདི་ལ་ཡོད་རེད། ང་རང་ཚོ་ཡང་ཅིག་རིགས་འགའ་ཞིག་གི་ཐོག་ནས་ཆབ་སྲིད་དང་འགལ་ཟླ་ཡོད་རེད་ཟེར་གི་ཡོད་རེད། དེ་འདྲའི་གི་ཐོག་ནས་སྐྲག་དགོས་གི་མ་རེད། ཞེད་དགོས་གི་མ་རེད། ཆབ་སྲིད་ཀྱི་འགལ་ཟླ་ཡོད་མཁན་གྱི་གསུང་མ་རེད། ནང་པ་སངས་རྒྱས་པའི་ཆོས་གཞུང་རང་གི་གསུང་དེ་རེད། ངས་སྐབས་འགའ་ལ་དེ་འདྲ་དྲན་གི་ཡོད། དེང་སང་མི་མང་ཆེ་བའི་གི་ལྟ་ས། མི་མང་ཆེ་བའི་གི་ཀློག་ས་འདྲ་བོ་དེ་གཏམ་འཆལ་རྐྱང་རྐྱང་ལ་ཀློག་བྱེད། ཨ་ནི། དོན་དག་ཡོད་ཀྱང་འདྲ། དོན་དག་ཡོད་མེད་ལ་མ་ལྟོས་པ་ཆགས་སྡང་གི་གཏམ། ཚིག་ཁ་ཤས་ཤིག་བྲིས་ན་ངས་ཁོ་ལ་སྐྱོན་བརྗོད་བྱེད། ཚིག་ཁ་ཤས་ཤིག་བྲིས་ན་ཁོས་ང་ལ་སྐྱོན་བརྗོད་བྱེད་དེ། དེ་འདྲའི་གི་སྐྱོན་བརྗོད་རྐྱང་རྐྱང་ལ་ལྟ་ཡ་དགའ་བོ། དེ་འདྲའི་གི་ཅིག་དུས་དེབ་འདྲ་བོ། བརྙན་དེབ་འདྲ་བོ། དེ་འོད་སྡེར་འདྲ་བོ་དེ་ཚོ་ལ་ལྟ་ཡ་དགའ་བོ། དོ་སྣང་ཆེན་པོ། གྲྭ་པ་འགའ་ཞིག་གི་ཤག་ལ་སོང་དུས་གོང་ལ་ཤག་གི་སྔས་མགོ་ནས་ཕར་དེ་འདྲའི་གི་དུས་དེབ་བརྙན་དེབ་ཁ་ཤས་རེ་བཞག་གཞུང་ཆེན་མོ་འདི་ཡིན་ཟེར་ཡ། ང་རང་གི་བསླབ་གཞུང་འདི་ཡིན་ཟེར་ཡ། བཀའ་སློབ་འདི་ཡིན་ཟེར་ཡ་གཅིག་ཀྱང་མེད་པ་དེ་འདྲ་དེ་བློ་ཕམ་པོ་རེད། ང་ཚོས་ལྟ་དགོས་ས་དེ། ད་ལྟ་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་གསུང་དེ་ལྟ་བུ་ཅིག་ལ་ཡང་ནས་ཡང་དུ་བལྟས་ན། ང་རང་ཚོ་ཁ་སྐད་ནང་བཞིན་བྲིས་བཞག་པ། དེ་ཡང་ཧ་ཅང་གི་གོ་བ་སྙིང་རྗེ་བོ། གོ་ཡང་བདེ་བོ། གཏིང་ཡང་ཟབ་པོ། ཚང་མས་ཁྱད་ཆོས་ཡོད་མཁན་དེ་འདྲ་ཅིག་རེད། དཔེར་ན། ང་ཚོ་བོད་ཟེར་མཁན་འདི་གིས་དེ་འདྲའི་གི་དོ་སྣང་བྱེད་ཀྱི་ཡོད་མ་རེད། བོད་ཀྱི་ནང་ལོགས་ལ་ཡ་དེ་འདྲའི་གི་བཀའ་སློབ་རྒྱག་མཁན་གྱི་ཚོགས་པ་ཨ་ཡོད། དེ་འདྲའི་གི་བཀའ་སློབ་ལ་དོ་སྣང་བྱེད་མཁན་གྱི་མི་ཨ་ཡོད། བཀའ་སློབ་དེ་འདྲའི་ལ་ཡ་ང་རང་ཚོའི་གི་ཨ་ནི་མ་དངོས་གནས་དྲང་གནས་ཞིབ་འཇུག་བྱེད་མཁན་དེ་ཡ་ལུང་འདྲེན་བྱེད་མཁན་ཨ་ཡོད། དཀོན་པོ་རེད་ཤག་ང་རང་ཚོ་ས་ཆ་འདི་ཚོ་ནས་ཡིན་ག་ཞིག་ད་བཀའ་སློབ་ལག་ལ་མེད་པའི་དཀའ་ངལ་ཅིག་མི་འདུག་ཚང་མའི་ལག་པ་ལ་བཀའ་སློབ་འདུག་ཚང་མའི་ལག་པ་ལ་འོད་སྡེར་འདུག་ཚང་མའི་ལག་པ་ལ་དེབ་འདུག་དེ་ཚོ་གང་ག་ཆབ་སྲིད་དང་འགལ་བ་ཅན་གྱི་དེབ་གང་ཡང་མ་རེད། ནང་པ་སངས་རྒྱས་པའི་ཆོས་གཞུང་། ནང་ཆོས་ངོ་སྤྲོད། ལམ་གཙོ་རྣམ་གསུམ་གྱི་ཁྲིད། ལམ་སྒྲོན་གྱི་ཁྲིད། འོ་ཡ། ནང་ཆོས་ཀྱི་སྤྱི་དོན་གང་ག་འདུག་ཡིན་ན་ཡང་ངས་འདུག་སེ་ལྟ་དུས་དེ་ཚོའི་གི་ནང་ནས་ཚིག་གནད་འགག་ཆེ་ཡ་ཅིག་ཁ་ལ་དྲངས་ཡོང་མཁན་ཅིག་ངས་ཕལ་ཆེར་མཐོང་གི་མི་འདུག་དེ་དོ་སྣང་བྱེད་ཀྱི་མེད་པའི་རྟགས་རེད། དད་པ་ཡང་དེ་ག་ཙམ་མེད་པའི་རྟགས་རེད། དྲང་མོ་བཤད་ན། ང་རང་ཚོའི་སེམས་ནང་ནས་ཏག་ཏག་བཤད་དགོས་ཀྱི་རེད་བ། དད་པ་ཡོད། དམ་ཚིག་གཙང་། དེའི་ཐོག་ལ་ཡང་རང་རང་སོ་སོ་ལ་དོ་སྣང་ཡོད་ན། ཀློག་རྒྱུ་འདི་མིན་ན་གང་ཡིན་བསམ་པ་ཅིག་སྦྱང་རྒྱུ་འདི་མིན་ན་གང་ཡིན་བསམ་པ་ཅིག་བརྒྱ་ཆ་100་ཐམ་པ་ཡོང་དགོས་ཀྱི་རེད། ཡིན་ན་ཡང་ང་རང་ཚོ་མི་སྐྱ་ཕོ་མོ་འདི་ཚོའི་གི་ནང་ལ་བཤད་ན་དེ་ལས་ཀྱང་ཉུང་ཉུང་ཞེ་པོ་རེད། མི་དགོས་ཡ། ཨ་ནི་ཅི་བྱེད་ཅིག་གི་རྩོམ་པ་པོ་ཅི་བྱེད་ཅིག་གི་སྐད་ལབ་ཤག་དེའི་སྐྱོན་བརྗོད་བྱེད་བྱ་ཟེར་ནས་དེ་ངས་ད་གིན་ལབ་པ་ནང་བཞིན་རྒྱ་ལག་ལ་སྐྱོན་བརྗོད་བྱེད་ཡ། བླ་མ་ལ་སྐྱོན་བརྗོད་བྱེད་ཡ། ནང་ཆོས་ལ་སྐྱོན་བརྗོད་བྱེད་ཡ། མི་ཕན་ཚུན་ལ་གཅིག་གིས་གཅིག་ལ་སྐྱོན་བརྗོད་བྱེད་ཡ། དེ་ཚོ་གང་ག་ད་དྲ་ཐོག་ལ་བཀོད་གི་ཡོད་རེད། དེ་དྲ་ཐོག་ལ་བཀོད་གི་ཡོད་རེད། དེ་ཡ་མཚར་མཚར་བྱེད་གི་ཡོད་རེད། ཧ་ལས་ལས་བྱེད་གི་ཡོད་རེད། དེ་ཡིན་རྒྱུ། ཁོ་རང་ཤེས་ཚད་དེ་ག་ཙམ་མེད་སོང་བའི་རྟགས་དང་ཁ་ཕྱོགས་དེ་ག་ཙམ་མེད་སོང་བའི་རྟགས་ངོ་མ་དེ་རེད། དཔེར་ན། ཕྱི་རྒྱལ་ཁབ་ཁག་གི་ནང་ནས། ཧ་ཝར་ཌི་སློབ་གྲྭ་གི་ནང་ལ། ཨ་ནི་སེམས་ཀྱི་ཞི་བདེ་ཟེར་མཁན་དེ་གསུངས་པ་རེད། སེམས་ཀྱི་ཞི་བདེ་ཟེར་ནས་དེང་སང་གི་བཀའ་སློབ་སྐད་གྲགས་ཆེན་པོ་འདི་ཧ་ཝར་ཌི་སློབ་གྲྭ་གི་ནང་ལ་གསུངས་པ་རེད། ལོ་རེ་རེ་ལ་ས་ཡ་མང་པོ་པར་བརྒྱབ་བཞག་དེ་རྫོགས་འགྲོ་གི་ཡོད་རེད། ད་ག་ནང་བཞིན་བླ་མ་རིན་པོ་ཆེ་གིས་ཕྱི་རྒྱལ་ཁབ་ཁག་ཅིག་ལ། དཔེར་ན་ནང་ཆོས་ཀྱི་སྤྱི་དོན་ལྟ་བུ་ཅིག་ཉི་མ་གཉིས་ལ་བཀའ་སློབ་གནང་ཚར་བའི་རྗེས་ལ། ཉི་མ་ཁ་ཤས་ནས་དེ་དེབ་བཟོ་ཚར་རེད། བཟོ་ཚར་བ་མ་ཟད་དེའི་ཆེད་དུ་སློབ་གྲྭ་གི་སློབ་ཚན་ལ་བཞག་ཚར་རེད། དེས་མ་ཚད་སྤྱི་ཚོགས་ཀྱི་ནང་ལ་ཡང་ཡོངས་གྲགས་ཀྱི་བཀའ་སློབ་སློབ་སྦྱོང་བྱེད་མཁན་གྱི་སྡེ་ཚན་བཙུགས་ཚར་རེད། ད་ལྟ་ཁོང་ཚོས་ཟེར་གྱི་འདུག་བ། ཨིན་ཇི་གི་ཐོག་ལ་ཡོད་མཁན་གྱི་བླ་མ་རིན་པོ་ཆེ་གི་གསུང་འབུམ་དེབ་102་3་ཅིག་འདུག 102་3་ཅིག་ང་ཚོ་སྤྱི་ལོ་1000། མ་རེད། སྤྱི་ལོ་2006། 2006་ཡིན་ན་བདུན་ཡིན་ན་གཅིག་གི་སྐབས་ལ་ཡ་བགྲོ་གླེང་གཅིག་གི་སྐབས་ལ་ཡ་ཚུར་བདམས་ནས་དེ་དུས་གོང་ལ་སྡོམ་ཚིག་བརྒྱབ་ནས་གྲངས་ཀ་བཟོས་བཞག་པ་དེ་དེབ་102་ཙམ་ཅིག་འདུག་ཨིན་ཇི་གི་ཐོག་ལ་ཡོད་མཁན། དེབ་102་པོ་དེ་ཡོངས་སུ་རྫོགས་པ་སྡེ་ཚན་སྡེ་ཚན་སྡེ་ཚན་བྱས་ནས་སློབ་སྦྱོང་བྱེད་མཁན་གྱི་སློབ་གྲྭ་འདུག་སློབ་སྦྱོང་བྱེད་མཁན་གྱི་ཚོགས་པ་འདུག་ང་རང་ཚོ་བོད་དེ་ཚོས་སྡེ་ཚན་སྡེ་ཚན་བྱས་ནས་སློབ་སྦྱོང་བྱས་མྱོང་བས། དགེ་ལུགས་པས་བྱས་མྱོང་བས། རྙིང་མ་པས་བྱས་མྱོང་བས། ས་སྐྱ་པས་བྱས་མྱོང་བས། བཀའ་བརྒྱུད་པས་བྱས་མྱོང་བས། སུ་གཅིག་གིས་བྱས་མྱོང་གི་མ་རེད། དེ་མི་དགོས། མི་སོ་སོའི་གི་ནང་ནས་ཡག་པོ་ཞིག་ཀློག་ཡ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་འོ་དེ་ཚོ་བློ་ཕམ་གི་གནས་རེད། དེའི་ནང་ལ་སྤྱི་ཚོགས་ཀྱི་བསླབ་བྱ་ཡོད་རེད། མི་མང་པོ་གི་ལོ་རྒྱུས་ཡོད་རེད། འཛམ་གླིང་གི་གནས་སྟངས་ཡོད་རེད། ཁོར་ཡུག་འཕྲོད་བསྟེན་གྱི་སྐོར་ཡོད་རེད། ཆབ་སྲིད་ཀྱི་སྐོར་ཡོད་རེད། ཚང་མ་མ་འདུས་པ་མ་ཚང་པ་གཅིག་ཀྱང་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོས་གི་དེ་ག་ཚོད་ཀྱི་དོ་སྣང་བྱེད་ཀྱི་ཡོད་མ་རེད། ཀློག་ཡ་དེ་ལས་སླ་ཆོས་བྱས་ནས་མི་མི་ལ་གཅིག་གིས་གཅིག་ལ་སྐྱོན་བརྗོད་བྱས། མཚང་འབྲུ་རེས་བྱས་བྱས་ཡ་རྐྱང་རྐྱང་ཀློག་ཡ་དེ་མ་གཏོགས་དེ་འདོད་ཆགས་འཕེལ་ཟེར། ཞེ་སྡང་འཕེལ་ཡ། ཕྲག་དོག་འཕེལ་ཡ། ང་རྒྱལ་འཕེལ་ཡ། མ་རིག་པ་མང་ཡ་དེ་རེད་མ་གཏོགས་པའི་དྲང་མོ་བཤད་ན་དེ་གིས་ང་རང་ཚོ་ལ་སྦྱིན་པ་ཅིག་བྱེད་ཀྱི་ཡོད་མ་རེད། བསམ་བློ་ཡག་པོ་བཏང་དགོས་ཀྱི་རེད་ད། འོ་འདི་ཚོ་བསམ་བློ་བཏང་དགོས་ཀྱི་རེད། རྒྱ་ཡིག་གི་ཐོག་ལ། བླ་མ་རིན་པོ་ཆེ་གི་གསུང་འབུམ་ད་ལྟ་བསྒྲིགས་ཚར་བ་དེ་དེབ་62འདུག་སྐབས་དེ་དུས་གོང་ལ་རེད། ཕྱི་ལོ་2006ཙམ་དེ་འདྲ་ཅིག་གི་ཐོག་ལ་རེད། བོད་ཡིག་གི་ཐོག་ལ་ཡོད་མཁན་40་གྲངས་ཅིག་མ་གཏོགས་མི་འདུག་ད་དེ་རེད། རེད་བ། གསུང་ཡ། མང་ཤོས་བོད་ཡིག་གི་ཐོག་ལ་གསུངས་ཡོད་རེད་མ་གཏོགས་མང་ཤོས་རྒྱ་ཡིག་མ་རེད། མང་ཤོས་དབྱིན་ཡིག་མ་རེད། ཡིན་ན་ཡང་དབྱིན་ཡིག་གི་དེབ་དེ་ཚོའི་གི་ནང་ལོགས་ལ་ཡང་ད་ག་འདྲ་བོ་གི་ཨ་ནི་ཆེ་མཐོང་ཞིག་བྱ་གི་འདུག་སྟེ། ང་རང་ཚོ་བོད་ཀྱི་དེབ་དེ་ཚོ་ད་ཅིག་ཀ་བ་བཟང་བཟང་ཞིག་ནས་ཚུར་ཉོས་ཀྱི་མགོ་ལ་ཅིག་བཞག་ཡ་བཞག་བཞག་ཡ་མ་གཏོགས་ཕལ་ཆེར་ནང་དོན་ལ་དེ་ག་ཚོད་ཞིབ་འཇུག་བྱས་དེ་ག་ཚོད་ཀློག་གི་ཡོད་ནོ་ཤར་གི་མི་འདུག་ང་རང་ཡིན་ན་སོ་སོ་ཡིན་ན་བསམ་བློ་དེ་འདྲ་ཡིན། དངོས་གནས་ཡིན་ད། གཏམ་བཤད་བྱེད་སྟངས་སྦྱངས་ན་བླ་མ་རིན་པོ་ཆེ་བཀའ་སློབ་ལ་སྦྱང་གི་ཡོད། ཟམ་གདོང་རིན་པོ་ཆེ་བཀའ་སློབ་ནས་སྦྱང་གི་ཡོད། ནང་ཆོས་བཤད་སྟངས་སྦྱངས་ན་དེ་ནས་སྦྱང་གི་ཡོད། ནང་ཆོས་ཁྲིད་སྟངས་སྦྱངས་ན་དེ་ནས་སྦྱང་གི་ཡོད། ཐ་ན་ས་བཅད་ཀྱི་ཡན་ཆད་སྒྲིག་སྟངས་དེ་སྦྱངས་ན་དེ་ནས་སྦྱང་གི་ཡོད། སྦྱང་བ་མ་ཟད་སྦྱངས་པ་དེ་ཡང་དེའི་ནང་ཚན་དུ་བྱས་པའི་ཐ་ན་སྐད་རྒྱག་སྟངས་ཡན་ཆད་ད་ད་ག་རང་རེད་རོགས་བྱས་ན་བསམ་བསྡད་ཀྱི་ཡོད། རེད་བ། ཁ་ཕྱོགས་དེ་ད་ག་རང་རེད་རོགས་བྱས་ན་བསམ་བསྡད་ཀྱི་ཡོད། མི་ཚེ་གི་ནང་ལ། ལམ་ཁ་དང་ཁ་ཕྱོགས། ནང་དོན་གྱི་སྙིང་པོ། རང་རང་གི་ཐུབ་ན་མ་ཐུབ་ན་ཉམས་ལེན་ད་ག་རང་གི་ཐོག་ནས་འགྲོ་ཐུབ་ན། འོ་ད་ནོར་ཤག་ནོར་ནས་མ་ཚད་ཤི་དམྱལ་བ་མི་ཐབས་མེད་པའི་གནས་ལ་སྐྱེས་ཤག་ཟེར་ལབ་ན་འགྱོད་པ་སྤུ་ཙམ་ཅིག་མེད་པ་དེ་དེ་རེད། ཨོ་ཡག་པོ་རེད་ཤག་རང་རང་སོ་སོའི་གི་མི་ཚེ་གི་མཇུག་ལ་ཡ་ཤི་ཁ་ལ་མོ་སོ་སོ་བསམ་བློ་བཏང་ཡོང་དུས་གོང་ལ་ཨ་ཁ་ཁ་བསམ་དུ་དགོས་ཡ་ཅིག་རེད་མི་འདུག་བསམ་བསམ་ཅིག་བྱུང་སོང་ན་ད་ག་རང་འགྲིག་ཚར་རེད། དེ་འདྲ་བྱེད་དུས་གོང་ལ་ང་རང་ཚོ་ཚང་མ་ཡོངས་སུ་རྫོགས་པ་འདི་ཆོས་བརྒྱུད་ཆོས་ལུགས་ཀྱི་སྐད་ཆ་མ་རེད། བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡ་ད་ལྟ་ང་རང་ཚོ་ཅིག་ངོམ་རྒྱུ་ཡོད་ན་ངོམ་རྒྱུ། ཅིག་ལྟ་ས་ཡོད་ན་ལྟ་ཡ། ཅིག་བཤད་རྒྱུ་ཡོད་ན་བཤད་ས། ཉན་རྒྱུ་ཡོད་ན་ཉན་ས། རེ་བ་ཡོད་ན་རྒྱབ་ས་བླ་མ་དེ་རེད། དེ་ལྟ་དགོས་རེད་ད། གལ་ཆེ་ཤོས་དེ་གསུང་དེ་ཚོ་ལྟ་དགོས་རེད། གསུང་དེ་ཚོ་བལྟས་ད་དེ་ནི་དངོས་གནས་དྲང་གནས་ཡིན་ད། འོ་ད་ཟེར་གྱི་ཡོད་རེད། སྔོན་མ་ང་ཚོ་དེ་བྱུང་སོང་། ཚན་རིག་གི་ཚོགས་ཆེན་ཐེངས་དང་པོ་དང་གཉིས་པ་ཞིག་ཚོགས་རེད། དེའི་སྐབས་ལ་གཉིས་པའི་སྐབས་ལ་ཡང་ངས་དབུ་མ་དཀའ་གནད་བརྒྱད་ཀྱི་ཟིན་བྲིས་ཅིག་བཟོས་ནས། རྩོམ་ཡིག་ཅིག་བཟོས་བྱས། དེའི་ནང་ལོགས་ལ་ཡང་གནད་དོན་མང་པོ་ཅིག་གི་ཐོག་ནས་ཆེད་དུ་གཉེར་ནས་རིན་པོ་ཆེ་གི་གསུང་བཀའ་ཆེ་ཡ་དེ་ཚོ་ག་ས་ག་ནས་ཚུར་བཏོན་བྱས་ཟིན་བྲིས་བརྒྱབ་བྱས་ཕར་དེ་བྲིས་ཡོད། དེའི་སྐབས་ལ་ཡང་རྩོམ་ཡིག་ཀློག་མཁན་མང་པོ་གི་ཐོག་ནས། དེའི་སྐབས་ལ་མཁས་པ་ཞེ་པོ་དེ་འདྲ་རེད། ད་སྐད་གྲགས་ཆེ་རེ་ཆེ་ཚད་འཛོམས་ཡོད་རེད། དེའི་སྐབས་ལ་ཡང་ཚང་མས་ཨོ་ད་བོད་ཡིག་གི་ཐོག་ནས་འདུག་སེ་བྱས་ནས་ཅིག་བསྡུ་ཐུབ་ན་ང་ཚོ་ཡག་པོ་འདུག་ད་ཟེར་ཡ་འཛམ་སླེབས་ཡོད་རེད། དངོས་གནས་དྲང་གནས་ཡིན། ཨོ་དེ་ཡང་རང་རང་སོ་སོའི་གི་ཡ་ཁ་ཕྱོགས་ཅིག་ཡིན་ལ་བྱས་རྗེས་ཅིག་ཡིན་བསམ་གི་ཡོད་རེད། དེ་འདྲ་བྱེད་དུས་ང་རང་ཚོ་ཚང་མས་ཁྱེད་རྣམ་པའི་དགོངས་པ་བཞེས་རེད་བ། ངས་དེ་ལྟར་ལབ་པ་ཡིན་ད་ག་རང་འགྲོ་དགོས་རེད། དེ་གང་ཡང་མེད། ག་དུས་ཡིན་ན་མེད། རེད་བ། རང་གི་བསམ་ཚུལ་བཤད་གི་རེད། རྒྱུ་མཚན་བཤད་གི་རེད། རང་གི་བསམ་བློ་བཤད་གི་རེད། ཡིན་ན་ཡང་དེའི་ཐོག་ལ་འགྲོ་དང་མ་འགྲོ་ཟེར་ཡ་དེ་ཐག་གཅོད་གཙང་མ་བྱེད་ཡ་གི་དབང་ཆ་རང་ལ་ཡོད་རེད། ཁྱེད་རྣམ་པ་སོ་སོ་ལ་ཡོད་རེད། འགྲིག་གི་འདུག་བསམ་ན་ད་ག་རང་འགྲོ་དགོས་རེད། འགྲིག་གི་མི་འདུག་བསམ་ན་གཡུག་བཞག་ན་འགྲིག་གི་བ་རེད། གང་ཡང་ཁྱད་པར་ཡོད་མ་རེད། འོ་འདུག་སེ་བྱེད་དུས་གོང་ལ་ཨ་ནི་ཚང་མས་གཟབ་གཟབ་བྱེད་གནང་དང་། ང་ཚོ་དེ་འདྲའི་གི་ཁྱད་པར་ཅིག་འདུག་དེ་བྱེད་དུས་ངས་འདིའི་ནང་ལ་ལུང་དྲངས་བྱས་གལ་ཆེན་པོ་བྱས་ནས་འདི་ན་ཁྱེད་རྣམ་པ་ལ་བཤད་དགོས་ཡ་དེ་གནས་ཚུལ་དེ་འདྲས་ཅིག་ཡིན།